མོ་ཉམ་ཆུང་མདོག་ཁ་བོ་བྱེད་ཀྱི་འདུག་འགྲོ་དང་། སྐད་ཆ་བཤད་སྟངས་ལྷོད་ལྷོད་འགྲོ་བྱེད་ཀྱི་འདུག་འགྲོ་དང་། དེ་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ནང་ལ་ནི་ཕྱུ་པ་དེ་འདྲའི་འདྲ་བོ་ཞིག་གྱོན་ཡོད་རེད་བ། ཨ་ནི་འདི་འདྲ་བོ་ཡིན་ན་ང་འདི་ཚོན་ཁྲ་འདི་ཡ་དཔེ་སྙིང་རྗེ་པོ་མཐོང་སོང་། ནག་པོ་མཉམ་དུ་ང་རང་གི་མཐོང་སྟངས་དང་ལེན་པོ་མཐོང་སོང་ར། ཨ་ནི་འདི་ང་རང་གྱོན་ཡོད་རེད་བ། ཨ་ནི་ད་འདི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་ང་ཚོ་ཞི་V4་འགྲོ་ག་ནང་མི་ནས་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟ་འདི་ངས་ནི་ངེད་ཀྱི་ད་ངས་ཡ་ཅིག་བརྙན་ཐུང་གཟིགས་བསྡད་མཁན་ཡིན་ན་མང་ཆེ་ཅིག་ཧ་གོ་གི་རེད་ཡ། འདི་ངས་ནི་ངེད་ཀྱི་ནི་ད་ལྟ་ང་ཚོ་བོད་པ་གི་ནི་ཝའི་རལ་འགྲོ་བསྡད་རྒྱུ་དེ་འདྲའི་སྒང་ལ་ང་རང་གི་རི་ཨེཀ་དང་ཨ་ནི་ང་རང་གི་བསམ་ཚུལ་ཅིག་འདུག་བརྙན་ཐུང་བཟོས་རེད། ཨ་ནི་དེའི་བརྒྱུད་ནས་ཨ་ནི་ཡང་བརྙན་ཐུང་ཐེངས་མ་དང་པོ་ལྟ་གི་ཡོད་ལབ་མཁན་དང་ཨ་ནི་ཡང་ཚོགས་ཞུགས་གནང་མཁན་མང་པོ་ཅིག་བྱུང་ཤག་རེད་བ། ཨ་ནི་འོ་འདི་ཚོ་ཚང་མ་ལ་ཨ་ནི་Welcome to V4 འགྲོ་ག་family། ཨ་ནི་ཚོགས་ཞུགས་གནང་བ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན་རེད་བ། ཨ་ནི་ངས་དེ་རིང་འདུག་འདུག་ཕྱུ་པ་འདི་གྱོན་ནས་འདུག་སྟོན་དགོས་ཡ་རྒྱུ་མཚན་ག་རེ་ཡིན་ལབ་ན་སྤྱིར་བཏང་གི་ད་ངའི་བརྙན་ཐུང་འདྲ་བོ་ཡིན་ན་གཟིགས་མཁན་ཡིན་ད་སྔོན་མ་ནས་ཧ་གོ་གི་རེད་ཡ། སྤྱིར་བཏང་གི་ང་འདུག་སྐད་ཆ་འདྲ་བོ་ང་རང་བཤད་ཨ་ནི་ཡང་མིའི་བཟོ་རོགས་བྱེད་ད་ལབ་རྒྱུ་འདྲ་བོ་ད་དེ་འདྲའི་ཁྱབ་བསྒྲགས་འདྲ་བོ་ད་ག་རེ་བྱེད་ཡ་ཡིན་ནའི་ཨ་ནི་མང་ཆེ་ངས་འདུག་ཕྱུ་པ་གྱོན་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་ཡང་མ་རེད་གི་འདི་ངས་ལ་ད་ཝའི་རལ་བརྙན་ཐུང་འདི་ཡག་པོ་འགྲོ་ཡ་ཆེད་དུ་དང་ཡང་ང་ཕྱུ་པ་གྱོན་ནས་ཨ་འདི་བུ་མོ་འདི་ཡག་པོ་ཅིག་ཡིན་ས་རེད་ད་བསམ་ཡ་ཆེད་དུ་འདི་འདྲ་ཡང་ཁ་སང་གི་བརྙན་ཐུང་བཟོ་རྒྱུ་འདི་ནང་ལ་ཐེངས་མ་དང་པོ་ཕྱུ་པ་གྱོན་རྒྱུ་འདི་འདྲ་གལ་མ་རེད་རེད་བ། ད་འདི་མང་ཆེ་སྔོན་མ་ནས་གཟིགས་མཁན་ཡིན་ན་ཧ་གོ་གི་རེད། ངས་འདི་སྒང་ལ་ང་རང་ཕྱུ་པ་དང་པོ་གྱོན་ནས་འགོ་བཙུགས་སྟངས་འདྲ་བོ་དེ་ངེད་ཀྱི་ཨ་མ་མཉམ་དུ་སྐད་ཆ་བཤད་ནས་ཨ་མ་ཡིས་ག་ལབ་པ་ད་འདི་སྔོན་མ་ངའི་བརྙན་ཐུང་ལྟ་བསྡད་མཁན་ཡིན་ན་འདི་སྒྲུང་འདི་ཧ་གོ་གི་རེད་ཡ། འོ་འདི་བྱས་ནས་ད་འོ་འདི་ད་ངས་འདུག་སེ་ཡང་ད་ལྟ་ཁྱེད་རང་ཚོ་ཡང་ཁ་ཤས་འདིའི་བརྒྱུད་ནས་ཡང་བརྙན་ཐུང་ཐེངས་མ་དང་པོ་ལྟ་མཁན་འདུག་སེ་ཁ་སང་བ་རེད་བ་ཡ། ཨ་ནི་འོ་འདི་བྱས་ནས་ཡང་ཨ་འདི་ཕྱུ་པ་གྱོན་ནས་ཡག་ཐོག་ཧོ་མཐོང་ཡ་ཆེད་དུ་རེད་བསམ་ན་ཨ་ནི་འདི་རྩ་བ་ཉིད་ནས་མེད་རེད་བ། མི་སོ་སོ་སོ་གི་འདུག་སེ་བརྙན་ཐུང་བཟོ་དུས་སོ་སོ་གི་ཨའི་ཌེན་ཊི་ཊི་འདྲ་བོ་ཅིག་ག་ལ་བར་ད་སོ་སོ་སོ་གི་ཁ་ཤས་ཕྱུ་པ་གྱོན་ནས་བཤད་འགྲོ་ད་ཁ་ཤས་ཡང་བོད་ཟ་འུ་འཇུ་གྱོན་ནས་བཤད་འགྲོ་ཁ་ཤས་ཡང་ཞྭ་མོ་གྱོན་ནས་བཤད་འགྲོ། ད་དེ་ཚང་མ་མི་སོ་སོ་སྒེར་གྱི་སོ་སོ་གི་བྱེད་སྟངས་དང་དེ་འདྲའི་པི་རི་ཛེན་ཊི་བྱེད་སྟངས་ཨིན་ཇི་མ་སོང་ནས་མི་ལ་འདུག་སེ་མར་ལྟ་དུས་སྟོན་སྟངས་འདྲ་བོ་ཅིག་རེད་བསམ་གི་འདུག་ར། འོ་འདི་ཅིག་ལབ་དགོས་བསམ་སོང་ར། ཨ་ནི་ཡང་འདི་མར་ལྟ་གི་ཨ་ང་ཕྱུ་པ་གྱོན་ནས་ང་བུ་མོ་ཡག་པོ་ཡིན་ང་ཉམ་ཆུང་ཆུང་ཡིན་འདི་འདྲའི་ལབ་དགོས་མ་རེད་ཡ། འོ་འདི་བྱས་ནས་ཡང་སྤྱིར་བཏང་གི་ཕྱུ་པ་གྱོན་ནས་ཨ་མོ་ཕྱུ་པ་གྱོན་ན་ཡག་པོ་མཐོང་གི་རེད་བསམ་ནས་གྱོན་གྱི་ཡོད་རེད་བསམ་མཁན་ཡོད་སྲིད་པ་རེད་ཡ། དཔེ་མང་པོ་འདི་འདྲའི་བསམ་ཆོག་རེད་ཡ། ཡིན་ནའི་ད་ང་རང་གི་དེ་རིང་དམིགས་བསལ་གྱི་འདི་བརྙན་ཐུང་བཟོ་དགོས་ཡ་དེ་ང་རང་གི་ཚོགས་ཞུགས་གསར་པ་གནང་མཁན་ཨ་ནི་ང་ཐེངས་མ་དང་པོ་ད་ལྟ་ལབ་པ་ནང་བཞིན་ཐེངས་མ་དང་པོ་ལྟ་གི་ཡོད་ལབ་མཁན་འདི་ཚོ་ལ་ཡིན་རེད་བ། ག་ཅི་ལབ་ན་ཡང་འོ་འདི་ཁ་སང་ཝའི་རལ་བརྙན་ཐུང་འདི་བཟོས་ནས་ཕྱུ་པ་གྱོན་ཡིན་ས་རེད་བསམ་སྲིད་པ་ར་ཡ། འོ་འདི་བྱས་ནས་ཡང་བརྙན་ཐུང་འོ་འདི་བཟོས་ནས་རྐང་བཙུགས་ནས་ཕྱུ་པ་གྱོན་རྒྱུ་འདི་འདྲ་མེད་རེད་བ། ང་སྔོན་མ་ནས་ཕྱུ་པ་གྱོན་ནས་ཤེས་ཀྱི་ཡོད་རེད་ཡ། འོ་འདི་ནི་ང་རང་གི་སབ་སི་ཀ་རའི་བར་ལབ་དགོས་ར། འོ་འདི་ཚོགས་ཞུགས་གནང་མཁན་གསར་པ་ཨ་ནི་འོ་འདི་ཚོ་ལ་ནི་འདི་ཅིག་ང་རང་འདུག་སེ་ཅིག་འགྲེལ་བཤད་ཞིག་རྒྱག་ན་བསམ་སོང་ར། ཨ་ནི་གཞན་པ་ཅིག་ག་རེ་ལབ་ན་ད་ངས་འདུག་སེ་ཕྱུ་པ་གྱོན་འདུག་སེ་སྐད་ཆ་བཤད་ཀྱི་ཡོད་རེད་བ་ཡ། ཨ་ནི་སྐད་ཆ་བཤད་དུས་ད་ངས་ད་ལྟ་ག་འདྲ་ཞིག་ཡོད་ར། ད་ང་རང་འདྲ་བོ་ཡིན་ན་ར་ད་དྲང་པོ་ཤོད་ངས་ད་ལྟ་འདུག་སེ་སྐད་ཆ་བཤད་སྟངས་དེ་ང་རང་ག་འདྲ་ཡོད་པ་དེ་རེད། ད་ངས་དེ་ད་ལྟ་ང་རང་སྐད་ཆེ་ཤོས་དེ་རྒྱག་གི་ཡོད་རེད་ད། དྲང་པོ་བཤད་ན་ཡ་ད་ང་དེ་ད་ལྟ་སི་པི་ཀར་སྒར་ད་ང་རང་གི་སྐད་ག་ཚོད་ཆེ་གསང་ང་རྒྱག་ཐུབ་ནས་ད་སོ་སོ་གི་ཡག་ཤོས་དེ་ཤེས་ར། མི་སུ་ཡིན་ནས་འདུག་མི་ཚང་མ་ལ་སྟོན་དུས་ཨ་ནི་འོ་འདི་འདྲ་བོ་ཡིན་དུས། འདི་མ་རེད་ཀྱི་ཁ་ཤས་ཀྱིས་ཡང་ཨ་འདྲས་མང་པོ་ཅིག་བསམ་གྱི་ཡོད་ཟེར་ཡ། ད་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་མི་ཁ་ཤས་ཀྱིས་འདྲས་ལབ་ན་ཨ་མོ་ཉམ་ཆུང་མདོག་ཁ་པོ་ཞིག་འདུག་ཏིས་ཨིན་ཇི་མ་སོང་ནས་ཁམ་ཌའུན་ཞིག་འདུག་ཨ་ནི་ཡག་མདོག་ཁ་པོ་བྱེད་ཀྱི་ཡོད་རེད་ལབ་ཡ་ཅིག་འདུག་དེ་འདྲས་མི་ཡང་ང་གསར་པ་ལྟ་མཁན་དང་དེ་འདྲས་སབ་སི་ཀ་རའི་བར་གསར་པ་བྱེད་མཁན་ལ་ཨིན་ཕུ་ལུ་ཨེན་སི་འགྲོ་སྲིད་པ་ར་ཡ། འོ་འདི་བྱས་ནས་ད་ངས་ང་རང་གསར་པ་འདི་ཚོ་ལ་ནི་འོ་འདི་ལབ་ཡ་ར། ང་རང་ག་འདྲས་ད་ལྟ་སྐད་ཆ་བཤད་པ་འདི་ཨ་འདྲས་རང་ཡིན་རེད་བ། ད་འདི་འདུག་སེ་ངའི་སྐད་འདི་རྣ་བ་མ་འགྲོ་ནས་ ད་ག་རང་རེད། ཨ་ནི་ཡང་ཁྱེད་རང་སྐད་ཆ་བཤད་སྟངས་ཡག་པོ་འདུག་ལབ་ནི་ད་ལྟ་བར་དུ་ངའི་སྐད་ཆ་བཤད་སྟངས་ལ་སྡུག་ག་འདྲ་ལབ་མཁན་བྱུང་མ་མྱོང་དྲང་པོ་བཤད་འོ་ར། ཡིན་ནའི་ད་ཡང་ཁ་ཤས་ཡང་མི་ཁ་ཤས་ཡོད་ར། ང་ཡང་དྲང་པོ་བྱས་མི་ཁ་ཤས་སྐད་གོ་བ་དང་གའི་མི་དེ་འབྲེལ་བ་མེད་ནས་སྐད་དེ་ཨམ་ཅོག་ལ་མ་དགའ་ཡ་འགྲོ་འདྲ་ལབ་ཀྱི་ཡོད། ཁ་ཤས་ཡང་མི་ཡིན་འདྲ་གའི་མེད་ནས་སྐད་དེ་ཨ་མི་དེ་སྐད་སྙན་པོ་འདུག་ལབ་ནས་ཅིག་སྐད་ལ་སྣང་བ་འགྲོ་ཡ་ཞིག་ད་འོ་འདྲ་འགྲོ། ད་མི་འོ་འདྲ་ང་རང་ལ་འདྲ་བྱུང་གི་འདུག་ར། འདི་ནང་བཞིན་ཁྱོད་རང་ཚོ་ལ་བྱུང་གི་ཡོད་སྲིད། འོ་འདི་བཞིན་ད་རིང་འོ་འདི་མཉམ་དུ་ཅིག་འགྲེལ་བཤད་རྒྱག་དགོས་བསམ་སོང་། ང་རང་གི་ཚོར་སྣང་འདྲ་བོ་ཞུ་ཡ། ག་ཅི་ལབ་ན་ང་སྐད་ཆ་ཨ་འདྲ་བཤད་ཡ་འདི་ངེད་ཀྱི་ཀེམ་ར་མདུན་ལ་འདུག་ས་ང་ག་འདྲ་སེ་ལབ་པ་ད་ང་ཉམ་ཆུང་མདོག་ཁ་པོ་སྐད་ཆུང་ཆུང་ཡོད་འདྲ་ནི་ང་ག་བྱེད་ཀྱི་ཡོད་བསམ་གི་མི་འདུག་ཡ། ང་རང་ད་ད་འདོད་སྐད་ག་ཚོད་ཤུགས་ཆེ་གཙང་ང་ང་རང་བཤད་ཐུབ་ཡ་དེ་ཤེས་ཀྱི་ཡོད་ར། དྲང་པོ་བཤད་ད་ང་འགྲོ་ཡིན་ན་ད་ལྟ་ངས་འདྲ་ཤེས་ད་ང་རང་ད་ལྟ་ག་རེ་བསམ་པ་དེ་བཤད་བཤད་ར་བ་དོན་ཅིག་བྲིས་འདྲ་བསམ་མོ་འདྲ་ངས་ནས་ཞུ་ཅིག་འདྲ་གཅིག་མཇུག་ལ་གཅིག་བཤད་དགོས་བསམ་ཡ་དེ་འདྲ་མེད། ཨ་ནི་འོ་འདི་བཞིན་བརྙན་ཐུང་ག་རེ་ཡིན་ན་ངས་ཀྱི་འདྲ་བཤད་རྒྱུ་དེ་ཁ་ཐུག་རེད་ཡ། མ་ཚར་བ་དང་འོ་འདི་ད་འདི་སྐད་སོ་སོ་གི་ནམ་རྒྱུན་ག་འདྲ་ཡོད་དེ་ཤེས་ཀྱི་ཡོད་པ་དང་ཡང་ཁྱོད་རང་ཚོ་འོ་འདི་མ་བསམ་རོགས་བྱེད་ཡ། གསར་པ་གཟིགས་མཁན་ཚོ་དང་དམིགས་བསལ་གྱི་ཨ་ནི་སབ་སི་ཀ་རའི་བར་གསར་པ་དེ་ཚོ་ལ་འགྲེལ་བཤད་ཡིན་རོ། ད་རིང་ཨ་ནི་ཁ་ཤས་ཡང་འདྲ་མཐོང་སྲིད་པ་རེད། ད་མང་པོ་ཡིས་ལབ་ཀྱི་འདུག་ཨ་འདྲ་ཨ་མོ་ཉམ་ཆུང་མདོག་ཁ་པོ་བྱེད་ཀྱི་འདུག་འགྲོ་དང་སྐད་ཆ་བཤད་སྟངས་ལྷོད་ལྷོད་འགྲོ་བྱེད་ཀྱི་འདུག་འགྲོ་དང་འདི་བྱེད་རྒྱུ་མ་རེད། མི་གཤིས་ཀ་ཁོ་རང་འདྲ་ཡིན་ན་ག་ཅིག་འོར་ད་ཁ་ཤས་མི་གཤིས་ཀ་ཁོ་ར་ད་འདྲ་སྐད་རྒྱག་འཁྲུག་པ་གི་ཡིན་རྒྱུ་ད་འཁྲུག་པ་རྒྱག་འོ་མ་རེད། ད་སྐད་ཤུགས་ཁོ་ར་གི་འཁྲུག་པ་རྒྱག་གི་ཡོད་འགྲོ། སྐད་ཆ་བཤད་སྟངས་ཁོ་ར་འདྲ་འདུག་ཡ། ཁ་ཤས་ད་འོ་འདི་ཚོ་སྙིང་རྗེ་འཁྲུག་པ་རྒྱག་འོ་མ་ར་ཁོ་ར་སྐད་ཤུགས་ཁོ་ར་གི་འདྲ་རེད། ད་ང་ཁ་ཤས་ཀྱིས་འོ་འདྲ་ལབ་ཀྱི་འདུག་ཨ་ཉམ་ཆུང་མདོག་ཁ་པོ་བཤད་ནས་ལ་ང་ཉམ་ཆུང་མདོག་ཁ་པོ་བཤད་ཀྱི་མེད། ང་རང་ག་ད་སྐད་ཤུགས་ཆེ་ཤོས་དེ་དང་ག་ཚོད་བཤད་ཐུབ་ཐུབ་ཅིག་བཤད་ཀྱི་ཡོད་ར། འདི་ལ་ད་ཁ་ཤས་ཀྱིས་ཉམ་ཆུང་མདོག་ཁ་པོ་བྱེད་ཀྱི་འདུག་མཐོང་གི་འདུག་ན་ད་འདི་ག་ལ་བར་ང་ལ་ཁྱེད་འགྲེལ་བཤད་རྒྱག་ཡ་མི་འདུག་ར། ཡང་འོ་འདི་བྱས་ནས་ཨ་ནི་གཉིས་པ་དེ་འོ་འདྲ་འགྲོ་བྱེད་ཡིན་ར། ཨ་ནི་གསུམ་པ་དེ་ལ་ཨ་ནི་འདི་ངེད་ཀྱི་ཚོགས་ཞུགས་གནང་མཁན་རྙིང་པ་ཚོ་ལ་ཡིན་རོ། ད་སྙིང་རྗེ། ད་ང་སྔོན་མ་ནས་ལྟ་བསྡད་མཁན་ཚོའི་རྟག་པར་ད་སྤྱིར་བཏང་གི་ང་དེ་འདྲའི་ཀོན་ཊོ་ཝར་སི་འདྲ་བོ་དང་དེ་འདྲའི་མི་རྙོག་དྲ་དེ་འདྲའི་ལ་འདྲའི་ཞུ་ཞུ་འདྲའི་གལ་འདི་མེད་རོ། ཡིན་ནའི་ད་རིང་གི་ཝའི་རལ་བརྙན་ཐུང་དེ་ལ་དངོས་གནས་བྱས་ན་ངེད་ཀྱི་དེ་འདྲའི་ཆབ་སྲིད་དང་དེ་འདྲའི་ག་ཅིག་ཞུ་ཅིག་འདྲའི་ཀོན་ཊོ་ཝར་སི་བསམ་མ་སོང་། ག་ཅི་ལབ་ན་ང་རང་གི་བརྙན་ཐུང་རི་ཨེཀ་བྱེད་རྒྱུ་དེ་ད་དེ་མིང་བཏོན་ནས་ག་མི་འདུག་ར། ད་ལྟ་འཕྲིན་ལས་95་ག་ཅིག་ང་རང་གི་མཐོང་སྟངས་ལ་མོ་རང་ནི་ཀོན་ཊོ་ཝར་སི་དེ་འདྲའི་པོ་ལི་ཊིག་སི་འདྲ་བོ་དང་དེ་འདྲའི་གལ་འབྲེལ་བ་མེད་རྒྱུ་རྦད་ལོགས་ཀ་ཅིག་ལ་ནི་ཡང་གཞན་པ་ཨ་འདྲའི་ག་ལ་བར་ད་ཨ་འདྲའི་བསམ་པར་སོ་ནལ་མང་པོ་འགྲོ་རྒྱུ་འོ་འདྲ་ད་པར་སོ་ནལ་གང་འདྲ་འགྲོ་ཤག་ལ་ནི་ང་རང་གི་བརྙན་ཐུང་འོ་འདྲ་འགྲོ་བཟོས་ར། ད་དེ་སྙིང་རྗེ་ངའི་སབ་སི་ཀ་རའི་བར་རྙིང་པ་མང་པོ་ཅིག་གིས་སྙིང་རྗེ་ད་ཁྱོད་ཆབ་ག་ལ་བར་རྙོག་དྲ་ནང་ལ་མ་འཛུལ། ཨ་ནི་ཆབ་སྲིད་དང་དེ་འདྲ་ལ་འཛུལ་ན་ཆོ་ཡོད་མ་རེད་ལ་ནི། དམིགས་བསལ་གྱི་ཟུར་ལ་ཡི་གེ་འབྲི་མཁན་མང་པོ་ཞིག་བྱུང་ཟེར་བ། ཨ་ནི་འོ་འདི་ཚང་མ་ལ་སྙིང་རྗེ་ད་དེ་འདྲའི་ལ་ངེད་ཀྱི་བྱེད་རྒྱུ་དེ་ལ་མ་དགའ་བ་འགྲོ་དང་ཡང་དེ་འདྲའི་ག་ལ་བར་ད་སེམས་ཁྲལ་འགྲོ་ལ་འོ་ར། ད་ཡང་ང་ཐོག་ནས་བཤད་ན་སྙིང་རྗེ་སེམས་ཁྲལ་འགྲོ་བྱེད་དེ་འདྲའི་བྱེད་མཁན་ཚང་མ་ལ་ནི་དང་པོ་དེ་ལ་དེ་འདྲའི་ཡག་པོ་མཐོང་མེད་ན་དགོངས་དག་རོ། ཨ་ནི་གཉིས་པ་དེ་ལ་ཨ་ནི་ག་ལ་བར་ད་དེ་འདྲའི་སེམས་ཁྲལ་བྱེད་པ་དང་ང་ལ་དེ་འདྲའི་ལམ་སྟོན་བྱེད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ཡིན་ནའི་ངས་ཡིན་ད་དྲང་པོ་ཤོད་ར། མོ་རང་གི་ད་མོ་གིས་ང་ལ་གཅིག་ལབ་ན་ལན་པོ་ཡོད་རེད། ག་ཅི་ལབ་ན་ངས་འཕྲིན་ལས་5་མོ་རང་ག་ཅིག་བརྙན་ཐུང་མོ་རང་གི་སྐད་ཆ་བཤད་རྒྱུ་འདི་གང་ལ་ངས་ང་རང་གི་བསམ་ཚུལ་ཤོད། མོ་གིས་ང་ལ་འདྲ་མི་འདྲ་བཤད་ན་ངས་ཁས་ལེན་ཡ་རེད་ཡ། ག་ཅི་ངས་མོ་རང་གི་བརྙན་ཐུང་བེད་སྤྱོད་བཏང་ཡ་རེད། མོ་གི་གདོང་བེད་སྤྱོད་བཏང་ཡོད་རེད། ད་དེ་ཡུ་ཊུབ་གི་འགྲོ་སྟངས་ཧ་གོ་ན་ད་རེད་བ་ཡ། ཡིན་ནའི་ད་ཡང་ཁ་ཤས་འོ་འདྲའི་ཀོན་ད་ག་ར་པོ་ལི་ཊིག་སི་ད་དེ་འདྲའི་སྒང་ལ་འགྲོ་ནི་ད་འོ་འདྲའི་གོ་བ་ནོར་སྐྱོ་ཅིག་ལེན་ནི་ཡང་ཁ་ཤས་སྙིང་རྗེ་ངའི་སབ་སི་ཀ་རའི་བར་རྙིང་པ་མང་པོ་ཅིག་འོ་འདྲའི་དེ་ཡག་པོ་མཐོང་མི་འདུག་རོ། ཨ་ནི་འོ་དེ་ལ་ཡང་ཁྱེད་ཚོ་ཨ་ནི་དགོངས་པ་མ་ཚོམ་ལ་ཡ་རོ། དེ་ང་རང་གི་ཡང་རྐང་བཙུགས་ནི་ཨ་དེ་པོ་ལི་ཊིག་སི་རེད་ཤག་བསམ་ནི་དེ་འདྲ་རྩ་བ་ཉིད་ནས་བཟོས་མེད། ད་ངས་མོ་རང་གི་འདྲ་ད་སོ་སོ་སྒེར་གྱི་ཐོག་ལ་མང་པོ་ཅིག་ལ་དེ་འདྲ་ངས་སྤྱིར་བཏང་གི་བརྙན་ཐུང་སྔོན་མ་ནས་ལབ་ཀྱི་ཡོད་ར། ངེད་ཀྱི་ད་ལྟ་དཔེར་ན་ཆ་བཞག་ན་ང་ད་ལྟ་སྐད་ཤེས་ད་ངེད་ཀྱི་འདི་བརྙན་ཐུང་འགོ་བཙུགས་ནས་ཅིག་རྐུབ་མཚམས་མ་བཞག་བར་དུ་དེའི་ནང་ལོགས་ལ་ངས་ག་རེ་བཤད་ཡོད་ནས་འདི་སྒང་ལ་ཕར་ཚུར་བགྲོ་གླེང་བྱེད་ན་བྱེད་ཆོག་གོ་རེད། ཡིན་ནའི་ག་ལོ་སྒེར་གྱི་འདི་འདྲའི་པར་སོ་ནལ་སྒང་ལ་འདི་འདྲའི་མ་འགྲོ་ལབ་ནས་དུས་རྟག་ཏུ་ལབ་པ་རེད། ད་ངས་འོང་དུས་མོ་བ་ཅིག་ཝའི་རལ་འདི་དུས་རི་ཨེཀ་བྱེད་དགོས་ཡ་དེ་མོ་བ་ཅིག་དེ་ལ་པར་སོ་ནལ་མང་པོ་འགྲོ་ཤག་བསམ་ནས་འདི་སྐོར་དེ་ལབ་རོ། ད་དེ་ད་ཡང་ཆབ་སྲིད་དང་མཉམ་དུ་ཁྲིད་འགྲོ་ན་ནི་མང་པོ་ཅིག་ཡོང་འདྲེ་ཡིན་བྱས། ད་ཁྱོད་དེ་ཆབ་སྲིད་ནང་འཛུལ་ནི་ཡག་པོ་མི་འདུག་དེ་འདྲའི་སེམས་ཁྲལ་བྱེད་མཁན་མང་པོ་བྱུང་ཤག་འོ་འདི་ལ་ནི་དགོངས་པ་མ་ཚོམ་རོ། ད་ཁྱེད་ཚོ་ལ་དེ་སེམས་ཁྲལ་འགྲོ་བཟོ་རྒྱུ་དེ་ལ་ཨ་ནི། གཞན་པ་ཅིག་ག་ལ་ལབ་ན་ཨ་ནི་ཡང་དམིགས་བསལ་གྱི་ད་ལྟ་མཆན་ནང་ལ་བཀོད་ཀྱི་འདུག་ཨ་ནི་ཅིག་ཁ་ཤས་ཀྱི་མཆན་ནང་ལ་ག་ལ་བར་ད་སྡུག་ཅག་བྲིས་ཀྱི་ཡོད་ནི་རེད། ད་ར་ང་ལ་དྲང་པོ་ཤོད་པ་ཡ་ང་ཡག་པོ་བྲིས་ན་ད་ཡག་པོ་ཡིན་པ་ཅིག་བཀའ་དྲིན་ཆེ་རོ། བསམ་ཚུལ་ཐོན་གོ་རེད། ད་ང་གི་ད་ལྟ་བཤད་རྒྱུ་ད་ཡག་པོ་བྲིས་མཁན་དེ་ཚོའི་བསམ་ཚུལ་ཐོན་གོ་རེད། ད་ང་རང་གི་བསམ་ཚུལ་རེད། ད་ཨ་ནི་སྡུག་ཅག་བྲིས་མཁན་དེ་ཚོ་ནི་ད་ཨིན་ཇི་མ་གསུངས་ན་ངེད་ཀྱི་མཚམས་མཚམས་ཧེ་ཊར་ལབ་ཀྱི་འདུག་ཧེ་ཊར་ལབ་ན་ད་ཚིག་དེ་ཏིས་ཆེ་དྲགས་ཀྱི་འདུག་བསམ་གྱི་འདུག་ར། ཡིན་ནའི་སྡུག་ཅག་བྲིས་མཁན་དེ་ཚོ་ངེད་ཀྱི་བསམ་པ་ལ་ག་རེ་བསམ་གྱི་འདུག་ལབ་སོ་སོ་གི་མ་མཐུན་པ་སྣང་བ་མ་འགྲོ་ཡ་ལས་ཤི་ད་སྣང་བ་འགྲོ་མ་འགྲོ་རེད་པ། ད་ཞུ་སེམས་པ་གཏིང་ནས་ཧེ་ཊར་འགྲོ་ཧེ་ཊ་ལས་འདི་ད། ངས་སུ་གཅིག་དེ་འདྲ་བྱེད་དགོས་རེད་བསམ་གྱི་མི་འདུག་དཔེར་ན་དམིགས་བསལ་གྱི་ད་ལྟའི་ཡུ་ཊུབ་པ་གཅིག་གཅིག་ཨེ་གེན་སི་བྱེད་ཀྱི་ཡོད་ནའི་རེད། ད་དེ་འདྲ་བགྲོ་གླེང་བྱེད་དགོས་རེད་པོ། ད་སེམས་པ་གཏིང་ནས་ཁོ་རང་ང་མོ་ལ་ཧེ་ཊ་ཡིན་ལབ་ན་འདྲ་ཞུ་90%ཡོད་རེད་བསམ་གྱི་མི་འདུག་དྲང་པོ་བཤད་ན་ཡང་འོ་འདི་ནང་བཞིན་ཁྱེད་རང་ཚོ་སབ་སི་ཀ་རའི་བར་ད་སུས་གཟིགས་ཀྱི་ཡོད་ནའི་རེད། ད་ར་ནི་འོ་འདི་དུས་མཆན་སྡུག་ཅག་བྲིས་ཀྱི་ཡོད་ནའི། བྲིས་ཆོག་ར། ག་ཅི་ལབ་ན་འདི་ཁྱོད་རང་གི་ངེད་ཀྱི་བཤད་རྒྱུ་དང་ཁྱོད་རང་གི་བསམ་རྒྱུ་དེ་མཐུན་གྱི་ཡོད་མ་རེད་ཡ། འོ་འདི་མ་མཐུན་སྐབས་སུ་འདི་ཁྱོད་རང་ད་ར་ངེད་ཀྱི་ལབ་རྒྱུ་དེ་ཁྱེད་རང་གི་ནོར་རྒྱུ་མཐོང་གི་ཡོད་ན་ཁྱོད་སྣང་བ་འགྲོ་མ་ར། ཁྱོད་འདི་ནོར་འདུག་ཁྱོད་འདི་མ་རེད་ལབ་ཡོད་ར། ད་ངས་ང་རང་ཡང་འགྲིག་གི་ཡོད་ལབ་ན་ང་འདི་འགྲིག་གི་ཡོད་ལབ་ན་ཡང་འགྲིག་རྒྱུ་བ་ཅིག་ཡང་ལན་ཅིག་རྒྱག་གི་ར། འོ་འདྲ་རོ། ད་ག་ལ་བར་ད། མཆན་སྐྱོན་སྟངས་དེ་ལ་འོ་འདི་ལ་ཡང་ར་ཁ་ཤས་ཀྱིས་ཡང་ང་ལ་མཆན་སྡུག་ཅག་བྲིས་མཁན་དེ་ཚོ་ལ་ག་ལ་བར་དཔེ་དགའ་སྐྱོ་འགྲོ་དང་ཡང་ཡག་པོ་བྲིས་མཁན་དེ་ཚོ་ལ་ཨ་ཞུ་དགའ་ཤག་ཐམ་སབ་བྲིས་འདུག་འགྲོ་འོ་འདི་གཅིག་ལབ་ཀྱི་འདུག་ང་འགྲོ་བས་ན་ཡ་མཆན་ངས་99་ལན་རྒྱག་གི་ཡོད། ག་ཅི་ནས་རྒྱག་གི་ཡོད། འོ་འདི་ལ་ང་རྒྱུ་མཚན་ཡོད། ད་ངས་ད་ག་ཕོ་བ་འདྲ་རྒྱག་ཤག་འོ་མ་རེད། ད་ག་ཅི་ལབ་ན། ཕར་ཕྱོགས་མི་དེ་ང་ཚོའི་གི་ད་ང་རང་ཚོ་བསམ་ཚུལ་དེ་བཤད་ནི་བརྙན་ཐུང་རྫོགས་རོ་ཨ་ཡ། ད་ཕར་ཕྱོགས་ལྟ་མཁན་དེ་ཚོ་གི་ལྟ་ནི་ཁོ་རང་ཚོ་བསམ་ཚུལ་ཅིག་བཤད་དགོས་ར། བསམ་ཚུལ་ཅིག་བཤད་དུས་ཁོ་ཚོས་གི་དུས་ཚོད་དེ་བཏང་ནི་ང་ཚོ་ལ་ཡི་གེ་ཞིག་བྲིས་དགོས་ར། ཡི་གེ་དེ་བྲིས་དུས་ཁོ་ཚོ་ལ་ལན་ཅིག་རྒྱག་ཡ་གལ་ཆེན་པོ་རེད་བསམ་གི་འདུག་དྲང་པོ་བཤད་ང་ར་དུས་བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་རེད། ད་ག་ཅི་ལབ་ན་ཕར་ཕྱོགས་དེ་གི་ཁོ་རང་གི་བཤད་རྒྱུ་དེ་ལ། ག་རེ་ལབ་ཀྱི་འདུག་བསམ་ནི་ད་བྲིས་དགོས་རོ་ཡ། མ་དགའ་ན་ང་དགའ་གི་མི་འདུག་ངའི་དོན་དག་འདི་རེད་ལབ་ནི་བྲིས་དུས་ནི་མི་ཕར་ཕྱོགས་དེ་ལན་ཅིག་ད་རྒྱག་དགོས་རེད་བསམ་གི་འདུག་ག་ཅི་ལབ་ན་སྙིང་རྗེ་ཁོ་དོན་དག་མེད་རྒྱུ་ཁོ་དུས་ཚོད་མ་སྐྱེལ་ནི་ལབ་ནི་འཁྲུག་པ་སྐྱེལ་ནི་ལབ་འོ་མ་ར། སོ་སོའི་བསམ་ཚུལ་བཤད་དགོས་ར་ཡ། བསམ་ཚུལ་བཤད་དུས་ཁོ་དགའ་གི་མེད་ན་དགའ་གི་མེད་རེད། ཁྱོད་རང་ཡག་པོ་མི་འདུག་ལབ་ནི་ད་ཨིན་ཇི་མ་སོང་ནེ་གེ་ཊིབ་ཀོ་མེན་ཊི་ལབ་རོ་ཡ། ནེ་གེ་ཊིབ་ཡིན་ན་ནེ་གེ་ཊིབ་ལ་དཔག་པའི་ཕར་དེ་འདྲ་ཅིག་སོ་སོ་གི་ག་རེ་ལན་གཙང་མ་བཟོས་ཐུབ་དེ་བཟོ་ཡ་གལ་ཆེན་པོ་རེད་བསམ་གི་འདུག་ག་ཅི་ང་ཚོ་ད་ལྟ་མི་ལན་མི་ལན་ན་ག་ཡོད་མ་རེད་བ་ཡ། ད་དེ་ཡང་མི་སོ་སོ་བསམ་ཚུལ་ད་ཁ་ཤས་ཡུ་ཊུབ་པ་ཅིག་དེ་མཆན་ལ་དགོངས་དག་མཆན་ལ་དེ་འདྲའི་ལན་ཅིག་རྒྱག་གི་མི་འདུག་ཡ། དེ་མ་རྒྱག་ནས་འགྲིག་གོ་དེ་སོ་སོ་འདོད་པར་ད་ང་རང་གི་བསམ་ཚུལ་དང་ང་རང་གི་ཚོར་སྣང་རེད། ད་འོ་འདི་ཡིན་རེད་བ། ཨ་ནི་འོ་འདྲ་འགྲོ་ཅི་ཡིན། ཨ་ནི་ད་ད་རིང་དམིགས་བསལ་ཞུ་གི་གང་མེད་རེད་བ། ཨ་ནི་འོ་འདི་བཞིན་ཡང་ཁ་ཤས་ངའི་བརྙན་ཐུང་འདི་མཐོང་ནི་ཨ་མོ་འདི་ངེད་ཀྱི་ཀོན་ཊོ་ཝར་སི་དེ་ལ་ཡང་མགོ་ནས་མ་ནར་གི་འདུག་བསམ་མེད་འགྲོ། དེ་འདྲའི་རྩ་བ་ཉིད་ནས་མེད། ད་རིང་གི་ང་རང་གི་བརྙན་ཐུང་གཙོ་བོ་དེ་ཨ་ནི་དམིགས་བསལ་གྱི་ང་རང་ལ་ཚོགས་ཞུགས་གནང་མཁན་གསར་བ་ནིའུ་སབ་སི་ཀ་རའི་བར་དང་ཨ་ནི་ངའི་ཨ་ཅེ་བརྙན་ཐུང་ཐེངས་མ་དང་པོ་ལྟ་མཁན་དེ་ཚོ་ལ་ང་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ར། འོ་འདི་བཞིན་ནི་ང་རང་འདྲ་ཅིག་ཚོར་སོང་། འོ་འདི་བཞིན་ནི་ངས་ཁྱོད་རང་ཚོ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚོ་ལ་ད་རིང་གི་བརྙན་ཐུང་འདི་ཡིན་རེད་བ། ཨ་ནི་འོ་འདི་བཞིན་ནི་ད་ཏིས་འོ་འདྲ་གཙང་མ་ཆགས་ཡོད་རེད་བསམ་གི་འདུག་ཨ་ནི་ད་ངའི་སྐད་ཆ་བཤད་སྟངས་འདྲ་རེད་རེད་བ། ཨ་ནི་ང་འདི་ལ་འགྱུར་བ་གང་བཏང་ཡ་མི་འདུག་རེད་བ། ཡ་ཏིས་ཧམ་པ་ཚ་མདོག་ཁ་བྱས་འགྲོ། ང་རང་ཡི་ད་ཏིས་ཧུར་མདོག་ཁ་བོ་འགྲོ། སྐད་ཆེ་འགྲོ། ཧམ་པ་ཚ་འགྲོ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ད་འདི་མིས་མ་མཐོང་ན་ང་ཧ་ཅོ་རོ་ཡ། ངའི་ད་ལྟ་རོགས་པ་ཁ་ཤས་ཀྱིས་ལབ་ཀྱི་རེད། ད་དངོས་གནས་ནང་ཁུལ་ཕྱིན་ཁ་རེ་ཁྱོད་ཡུ་ཊུབ་འདི་ཚོ་སྐད་ཆ་འདི་ཚོ་ཨེ་འགྲོ་ཤེས་འདུག་མི་གཉིས་ཤོར་ད་ལབ་ཀྱི་རེད་ཡ། ད་འདི་དངོས་གནས་ཁོ་རང་ཚོ་ཁ་ཤས་ཀྱི་མཐོང་སྟངས་ལ་འོ་ར་འདི་བདེན་པ་རེད་བསམ་གི་འདུག་ངས་ལབ་ཀྱི་ཡོད། ང་ནི་སྐད་ཆེན་པོ་རྒྱག་གི་ཡོད་བསམ་གི་འདུག་སྐད་ཆེན་པོ་མི་འདུག་ལབ་ཀྱི་ཡོད་ར། ཨ་ནི་ཁ་ཅོ་ད་འདི་མ་མཐོང་ན་འདྲ་རེད་ཡོད། ད་མི་གཤིས་ཀ་ལ་འགྱུར་བ་བཏང་ཡ་ཡོད་མ། དྲང་པོ་ཞིག་ཁ་ཤས་སྐད་ཆེན་པོ་རྒྱག་ཨ་ནི་འཁྲུག་པ་རྒྱག་ཕྱིན་འདི་ཁོ་རང་གཤིས་ཀ་རེད་ཡོད། ད་འདི་ག་ལ་བར་ད་འདི་ཡག་ཐོག་ཁ་བོ་མ་སྐད་ཆུང་བཏང་ལ་ནི་ཡོད་མ་རེད། འདི་མི་སོ་སོ་ར། ད་འོ་འདི་བཞིན་ཡང་སྐད་ཆེན་པོ་རྒྱག་མཁན་འདི་ར་མོ་ནམ་རྒྱུན་ནས་མོ་རང་ཡིན་ཡོད་ལ་འདི་འདྲའི་རྟག་པར་སྐད་རྒྱག་ནས་འཁྲུག་པ་རྒྱག་བསྡད་ཀྱི་ཡོད་རེད་བསམ་གི་མི་འདུག་ངས་དྲང་པོ་ཤོད་ར། འོ་འདི་བཞིན་ཨ་ནི་ཡང་ངས་ཡི་དུས་ད་ལྟ་སྐད་འདི་རྒྱག་དུས་ཡང་ང་ནང་ལས་འདི་འདྲའི་གཅིག་པ་གཅིག་རྐྱང་ད་གོ་བ་ཡིན་ནས། དཔེར་ན་ང་འགྲོ་བས་ན་དྲང་པོ་ཤོད་ར་ཁ་ཤས་ལ་ལུ་ལ་ནི་ཡག་ཐོག་ཁ་བོ་བྱེད་འདུག་འདྲ་བསམ་མཁན་ འདུག་ཡ། ཁ་ཤས་ཡིན་འདྲ་མཆན་དང་འདྲ་ནང་ད་ད་ལྟ་གཅིག་གཅིག་གོ་ཡ་འདི་འདྲ་ལ་འདུག་ཡ། འོ་འདི་ཚོ་འགྲོ་ཡིན་ན་ལ་ལུ་འགྲོ་ལ་ན་ག་ཡག་པོ་འགྲོ་ཚོར་གི་ཡོད། ཁ་ལོ་ད་སུ་སུ་སུ་ཡག་ཏོག་ཧོ་འགྲོ་ཅིག་འདི་མར་ད་དྲང་པོ་བཤད་ང་རང་འདྲ་ཡིན། དཔེར་ན་ངེད་ཀྱི་ང་རང་གི་ནང་ག་ཅིག་སྐོར་འགྲོ་ཅིག་བཤད་ན་ད་དཔེར་ན་ངའི་སྤུ་གུ་སྐད་བཏང་གི་ཡོད་ན་ངའི་བུ་དང་སང་ལ་ནི་སྐད་བཏང་གི་ཡོད་ན་དང་སང་དང་སང་ཐེངས་མ་གཉིས་སྐད་གི་ཁོ་གོ་གི་མེད་ན་ད་ང་ར་དེ་རླུང་ལངས་གི་ཡོད་སྐད་ཆ་ད་ངས་དང་སང་ལ་ལ་ཡོད་ད་ལ་དེ་དེ་ཤུགས་ཆེ་སྐད་ནི་དང་སང་ལ་ལ་རང་ཁོས་ཏག་ཏག་ལ་ལ་ནི་ལ་ཡི་རེད། ཐེངས་མ་དང་པོ་ཁོ་རང་མིང་གཅིག་པུ་བཏོན་དུས་དང་སང་དང་སང་ལབ་དུས་ལས་ཡོད་མ་རེད། འོ་འགྲོ་ད་ངས་ང་ར་རླུང་ལངས་ད་མི་སུ་སུ་རོ་ཡ་དེ་འོ་འདི་ད་ང་འོ་འདྲ་ང་ར་དེ་རླུང་ལངས་ངས་དང་སང་ལ་ལ་ལ་དེ་རྒྱ་རང་ཁོ་ཏག་ཏག་ཐོན་འོ་འགྲོ་ད་མི་སུ་སུ་སུ་རེད་དེ་སྐད་ཆ་བཤད་སྟངས་འོ་འདི་བྱས་ནི་ཁྱོད་ཚོ་སྐད་ཆ་ད་ར་ཚིག་ཡང་མ་ཕར་ཚུར་བགྲོ་གླེང་གཅིག་བྱས་ནི་གཅིག་གཅིག་སྐོར་ལ་ནི་སྡུག་ཅག་ཡག་སྡུག་ལ་ཡ་དེ་ལ་ཆོག་རེད་ཡ། སུ་ཡིན་ནས་ཡིན་ནས་ད་ཨ་འདྲས་མཐོང་དུས་སྐད་ཆ་བཤད་སྟངས་དང་དེ་འདྲའི་སྒང་ལ་མི་ཁོ་རང་འདྲ་རེད། ད་ག་ཅོ་འདི་ལ་འགྱུར་བ་བཏང་ཡ་ཡོད་མ་རེད་ཡ། འོ་འདི་བྱས་ནས་ཨ་ནི་ཡང་ངེད་ཀྱི་ཚོགས་གཞོན་གསར་བ་གནང་མཁན་དང་ང་ཐེངས་མ་དང་པོ་བཏང་མཁན་དེ་ཚོ་ལ་འོ་འདི་གསལ་བཤད་བྱེད་སྙིང་བྲོ་སོང་ཡ། ད་འདི་ག་འདྲས་ཡིན་ན་ཁྱོད་རང་ཚོ་ངའི་བརྙན་ཐུང་ལྟ་ནས་དགའ་གི་ཡོད་ནས་མེད་ནས་ཨ་ནི་ཡང་ང་ཕྱུ་པ་གྱོན་ནས་ངས་ཡག་ཏོག་ཁ་བོ་བྱེད་རྒྱུ་དང་འདི་འདྲས་མེད་རེད་བ། འདི་ང་རང་གི་པི་རི་ཛེན་ཊི་བྱེད་སྟངས་ཀྱི་the way of myself showing མ་རེད། འོ་འདི་བཞིན་ད་འདི་ང་རང་གི་ནི་སྟོན་སྟངས་དང་ནི་ཨིན་ཇི་མ་སོང་ན་ང་རང་གི་ཡུ་ཊུབ་ནང་ལ་ང་རང་སེལཕ་པི་རི་ཛེན་ཊི་བྱེད་སྟངས་འདི་ཡོད། པི་རི་ཛེན་ཊི་ད་མི་མདུན་ལ་སྟོན་སྟངས་འདི་རེད་ཡོད། འོ་འདི་བཞིན་ཡང་ནི་འདི་ལ་ནི་ཡང་སོ་སོ་གི་ཁ་ལོ་བར་ད་ཡག་འདི་འདྲ་མི་འདྲ་འགྲོ་བསམ་ན་ད་འདི་ང་གསལ་བཤད་བྱེད་ཡ་མི་འདུག་ར། ཨ་ནི་དམིགས་བསལ་གྱི་རེད། ད་དཔེར་ན་ང་འགྲོ་བས་ན་ངས་ཌེ་ལི་བི་ལོག་བཟོ་གི་ཡོད་ན་ད་ཉི་མ་ཉི་མ་ཨ་ཅེ་བཟོ་གི་ཡོད་ན་དཔེར་ན་ང་ཡར་ལངས་སྐྱོ་ནས་སྟོན་གྱི་ཡོད་ན་ད་ང་ཕྱུ་པ་གྱོན་ནས་འདྲ་ཡར་ལངས་མ་རོ་ཡ། འོ་འདི་བཞིན་ཨ་ནི་ཁོ་ལངས་སྐྱོ་སྐྲ་ཟིང་ཟིང་ད་ཉེས་ཆད་ནང་ལ་ཡོད་སྐྱོ་ག་རེ་ཡིན་ནས་འོ་འདི་ངས་སྟོན་གྱི་རོ། ད་ང་ཡིན་ན་འོ་འདྲ་བཟོ་གོ་མ་ར། ཨ་ནི་ང་རང་བཟོ་དུས་ང་རང་ཕྱུ་པ་གྱོན་འདི་ང་རང་ཨ་ཅེ་ག་ལ་འོར་ད་ང་རང་གི་འདི་སྟོན་སྟངས་འགྲོ་ཅིག་རེད་ཡ། འདི་ལ་ཨ་ནི་ཡང་ཕྱུ་པ་གྱོན་ནས་ཡག་པོ་མཐོང་ཡ་འདི་ག་མ་རོ་མ་རེད་ཡ། ང་རང་བསམ་ཚུལ་ད་ཨ་ནི་ཡང་ཁ་ཤས་ཀྱིས། འོ་འདྲ་ད་ར་མི་ལས་དེ་མ་ཤེས་མཁན་ཚོ་ད་ར་ད་སོ་སོ་བསམ་ཚུལ་ད་ཚོར་སྣང་ད་ད་ངས་དུས་ཕྱུ་པ་གྱོན་ནས་ཡུ་ཊུབ་ནང་བཤད་ན་ཨ་མོ་ཕྱུ་པ་གྱོན་ཡག་ཏོག་ཆེ་ལ་ཅི་ལ་ན་ཡང་ཨ་ཕྱུ་པ་གྱོན་ན་ང་རང་ཚོ་རིག་གཞུང་ཅིག་སྟོན་གོ་རེད་ཡ། ནས་འདུག་ནས་ར་ནི་དཔེར་ན་ང་ཚོ་སྒོར་གཞས་ད་དེ་འདྲ་རེད་དེ་ཕྱུ་པ་གྱོན་ན་འགྲོ་ན་ཨ་མོ་ཨེཊ་ལིསཊ་ཕྱུ་པ་གྱོན་གི་འདུག་སྤུ་གུ་ཡིན་ནས་ཕྱུ་པ་གྱོན་སྟངས་ཧ་གོ་གི་འདུག་སོ་སོ་རིག་གཞུང་ཅིག་མཐོང་གི་ར་ལ་ནི་ཡང་། དགའ་སྣང་བྱེད་ཀྱི་ར། ད་ང་ཚོ་ཡིན་ནའི་འདྲ་ཡུ་ཊུབ་ལ་ད་ཞུ་ཡག་པོ་ཡིན་ནའི་སྡུག་ཅག་མེད་ན་ཨེཊ་ལིསཊ་སོ་སོ་གི་ཕྱུ་པ་ཅིག་གྱོན་གྱི་ཡོད་ན་བོད་པ་གི་ཕྱུ་པ་ང་ཞུ་ངས་ཨ་ཅེ་ཉིན་དུ་སྟེང་མེད་ན་ང་དུས་ཐོན་ཨ་འདི་ཕྱུ་པ་ལ་ཡ་འདི་རེད་བོད་པ་གི་གྱོན་ཆས་རེད་ལ་ཡ་ཅིག་ད་སྟོན་ཡ་ཡོད་ར་ང་ལ། འོ་འདྲ་འགྲོ་ད་འདི་ཡང་མི་གོ་བ་གཞན་པ་ཅིག་ཁྲིད་ནས་མ་བརྡབ་དུས་ཡང་ལོགས་ཀ་ཅིག་བྱ་ཡི་འདུག་ཡང་ཁ་ཤས་འོ་འདིར་ད་ངས་མགོ་ནས་སྐད་ཆ་མང་པོ་བྱ་ཡི་འདུག་ར། འོ་འདི་བཞིན་ད་དམིགས་བསལ་གྱི་ངའི་ཚོགས་ཞུགས་གནང་མཁན་གསར་བ་ཚོ་དང་ནི་ད་ལྟ་ནན་ཅར་ཕེབས་མཁན་འདི་ཚོ་ལ་འོ་འདི་ཡིན་རོ། ཡང་བྷའི་རལ་བརྙན་ཐུང་གི་ཆེད་དུ་ངས་ཕྱུ་པ་གྱོན་རྒྱུ་རྩ་བ་ཉིད་ནས་མེད་རོ། འོ་འདི་གསལ་བཤད་བྱེད་དགོས་བསམ་སོང་། སྐད་ཆ་བཤད་སྟངས་ནི་གསལ་བཤད་བྱེད་ཚར་ཡིན་རོ། ཨ་ནི་ཁ་ལ་ས་ང་རྐང་ཁ་ཤས་ཅིག་ཏུ་གསལ་བཤད་བྱེད་དགོས་བསམ་ད་དུ་བཤད་དེ་ར་ཡང་ང་ད་ཁ་ཤས་ད་དྲན་པ་བརྗེད་ཤི་ཡོད་དགོངས་དག་ཨ་ནི་ཀོ་མེན་ཊི་བྱེད་སྟངས་ལ་ཡིན་ག་རེ་གཞན་པ། ཨ་ནི་འོ་ད་ལྟ་འདི་ལབ་དགོས་བསམ་ག་རེ། ཨ་ནི་ད་ངས་འདི་ངས་ནས་འདི་འདྲ་བརྙན་ཐུང་འདྲ་བཟོས་བྱེད་དགོས་ར། ཁ་ཤས་ཀྱིས་ད་འདི་ངས་ལ་ད་འདྲ་ང་ལ་སི་ཀི་རིན་ཤོཊ་ལབ་དགོས་ར། འདྲ་སོ་སོ་གི་པར་རྒྱན་བཏང་ཁྱོད་ག་ཅིག་སྐོར་ལ་ཤ་ཕ་གི་ག་ལ་ཤ་ལ་ནི་ཧ་ལམ་མ་བཟོས་ནས་ཞུ་ཅིག་བས་ཏེ་བམ་ཐོར་ཡིན་པ་འགྲོ་ཞེ་ན་ཚ་ཏོག་འགྲོ་ཟེར་ཅོ་ཨ་ཀྱེ་ཁྱོད་ག་ཅིག་མོས་ཤི་ཁྱོད་ག་ཅིག་པར་བཏོན་ནས་ཤི་ཅིག་འདྲ་མང་པོ་ལབ་ཀྱི་འདུག་ཡ། འོ་འདྲ་འགྲོ་ཡིན་ན་དྲང་པོ་བཤད་ཡ་ང་དེ་འདྲ་ཧང་སང་གི་མི་འདུག་ག་ཅི་ལབ་ན་ངེད་ཀྱི་འདུག་བཤད་རྒྱུ་ང་རང་གི་མི་མང་ལ་སྟོན་ཚར་ན་ནི་ཕ་ཆོས་མི་ཡིན་ནས་ད་ངེད་ཀྱི་བཤད་རྒྱུ་འདི་ང་ལ་སྣང་བ་འགྲོ་གི་ཡོད་ནས་མེད་ནས་འགྲོ་གི་མི་འདུག་ལབ་ཡ་ཐོབ་ཐང་ཡོད་རེད། ཡག་པོ་འདུག་ན་ཡག་པོ་འདུག་ལབ་ཡ་ཐོབ་ཐང་ཡོད་རེད། འོ་འདི་བཞིན་ཁྱེད་ཚོ་ད་ཁ་ཤས་ད་སྙིང་རྗེ་ང་ལ་ད་ཡ་ཡ་བྱེད་ནས་ཡིན་པའི་སྐད་ཆ་ཡིན་གྱི་རེད། ཡིན་ནས་འོ་འདི་ཚོ་སེམས་ཁྲལ་མ་བྱེད་ལབ་ཡ་ཡིན་རེད། གཙོ་བོ་ག་ཅི་ལབ་ན་འདི་གཅིག་གཅིག་འདྲ་བཟོས་བསྡད་ཡ་འདི་ཚོ་ཡུ་ཊུབ་ད་འདྲ་ཡུ་ཊུབ་ནང་ལ་འདི་ཞུ་ཅིག་ཞེ་ན་ཚ་བོ་འདྲ་གས་མ་རེད་ཡོད། ཁྱེད་རང་ཚོ་ནི་ཡང་སྙིང་རྗེ་ཁ་ཤས་བརྙན་ཐུང་ལྟ་མཁན་ད་སེམས་ག་ལ་བ་ད་ཆུང་ང་ལའོ་ར་སྙིང་རྗེ་སེམས་ཆུང་ཆུང་འདི་ཚོ་འོ་འདྲ་ཁྱོད་སྐོར་ཨ་ཤེ་ཕ་གི་ཁྱོད་ག་ཅིག་སྟོན་གི་འདུག་འགྲོ་ཤི་ཨ་ད་སི་ཀི་རིན་ཤོཊ་བྱས་ནས་བཏང་ཅིག་ད་ཡ་འོ་འདི་ཚོ་ལ་སྙིང་རྗེ་ང་ལ་དེ་འདྲའི་སེམས་ཁྲལ་བྱེད་བ་ཐུགས་རྗེ་གནང་རོགས། ཡིན་ནས། ད་ད་ལྟ་ང་ཚོ་གི་དེ་འདྲའི་བརྙན་ཐུང་ཅིག་མར་བཏོན་ནས་པབ་ལིག་ལ་ནི་བཞག་ཚར་ན་ཨ་ནི་དེ་སྒང་ལ་སུས་བཤད་ནས་སུས་འདི་བཤད་སྟངས་འགྲིག་མི་འདུག་ག་རེ་ཡིན་ན་ད་ངའི་བརྗོད་བྱ་དེ་ན་བཤད་རྒྱུ་ནང་ལོགས་ལ་ཁོ་རང་ཚོ་ག་ལ་ནས་འགྲོ་གོ་ར། འདི་ལ་ཡང་ཁ་ཤས་ཞུ་ཅིག་ཧང་སང་ཏོག་ཁོ་ད་ཞེ་ན་དཔེ་ཆེ་ཤ་ཅིག་ཁྲིམས་ནས་ཞུ་ཅིག་གས་ཡིན་པ་འགྲོ་དེ་འདྲའི་གས་མ་རེད་ཡོད། ཨ་ནི་དམིགས་བསལ་གྱི་ཨ་ནི་ཡང་ཁ་ཤས་ཀྱི་དེ་འདྲའི་རྒྱ་ནི་ཨ་ནི་ཡང་ སྤུན་སྤུན་ཀྱག་འགྲོ་གྲོགས་པོ་གྲོགས་མོ་འདྲ་བཏང་གི་འདུག་ཁྱོད་གྲོགས་མོ་དེ་འདྲ་ལ་ཁྱོད་སྤུན་ཀྱག་དེ་འདྲ་འོ་འདི་འདྲ་ག་ལ་བར་ད་མ་བྱེད་རོགས་བྱེད་ལབ་ཡ་རེད་བ། སོ་སོ་གྲོགས་པོ་གྲོགས་མོ་ནང་ལོགས་ལ་སྐད་ཆ་བཤད་ན་འགྲིག་གི་འདུག་ཁ་ཤས་ཡང་ཕ་ཡུལ་གཅིག་པ་འགྲོ་གཅིག་གཅིག་གྲོགས་མོ་ཡིན་མདོག་མདོག་ཁྱོད་སྤུན་ཀྱག་བུ་མོ་གི་འདྲ་ལབ་ཡ་འདུག་ད་ཞེ་ན་ལ་ལ་ནི་ཡང་ཁ་ཤས་ཡང་སྤུན་ཀྱག་ནང་ལོགས་ལ་སྙིང་རྗེ་སེམས་པ་ཆུང་ཆུང་འདྲ་ཡོད་ར། ཡ་འོ་འདི་ཚོ་ཡང་སྤྱིར་བཏང་ཡང་ད་ང་ལ་ད་དྲང་པོ་བཤད་འདུག་བ་ལ་སྤུན་ཀྱག་འདྲ་དམིགས་བསལ་འདྲ་ཁ་ཁུ་ཆུ་མེད་ར། ཡོད་སྐྱོ་གཅིག་འདི་ཚོ་ལོ་ལ་ཐེངས་མ་གཅིག་གཉིས་ཐུག་ཡ་འགྲོ་ད་དཀོན་པོ་རེད་ཡ། ཐག་རིང་པོ་དང་འདྲ་ཡིན་ཙང་སྤུན་ཀྱག་འགྲོ་དམིགས་བསལ་འདྲ་ཁ་ཡོད་མ་རེད། ཡིན་ནའི་ཁ་ཤས་ཡང་སེམས་པ་ཆུང་བ་འདྲ་ཡིན་ན་སྙིང་རྗེ་ལབ་ཀྱི་འདུག་ཁྱོད་དོན་དག་ལ་ཁྱེད་འདི་འདྲ་ལབ་ཁྱོད་སྤུན་ཀྱག་བུ་མོ་གིས་འདི་འདྲ་བྱས་ཤག་ལབ་ཀྱི་འདུག་ལབ་ནས་གཅིག་གཅིག་པར་འགྲོ་མཁན་ཡང་ཕར་ཕྱོགས་དེ་སེམས་པ་སྐྱིད་པོ་མེད་པ་ཆགས་ཡ་འགྲོ་ད་འདི་འདྲ་ཡང་དཀྱིལ་མ་ལ་ཡོང་གི་འདུག་ར། འོ་འདི་བྱས་ནས་ཡང་ཁ་ཤས་གྲོགས་མོ་ཡིན་པ་འགྲོ་ཡང་ཕ་ཡུལ་གཅིག་པ་ཡིན་པ་འགྲོ་ལབ་ནས་ཡང་སྤུན་ཀྱག་ལ་འདི་འདྲ་བཏང་ཡ་འགྲོ་ད། ད་ཡིན་ཡང་དོན་དག་རྡོག་རྡོག་བཤད་ན་ཕུ་རྒྱག་ཡ་འགྲོ་ལབ་ཡ་ང་ཚོ་མ་སོང་ནས་མེ་སྤར་ཡ་འགྲོ་ཐབས་ཤེས་བྱས་ནས་འོ་འདྲ་ལབ་ཡ་ད། འོ་འདི་བྱས་ནས་འོ་འདྲ་མ་བྱེད་རོགས་བྱེད་རོགས། ཡིན་ནའི་ང་ལ་ད་འདྲ་སྤུན་ཀྱག་སྤུན་ཀྱག་དམིགས་བསལ་འདྲ་ད་ལྟ་བར་དུ་ཁ་ཁུ་ཆུ་མེད། ང་རང་རང་རང་འདུག་སེ་ཡིན་རོགས། འོ་འདི་ལབ་ཡ་ཡིན། ཨ་ནི་གཞན་པ་ག་ལབ་དགོས་བསམ་སོང་ལབ་ན་ད་འོ་འདྲ་འགྲོ་བྱས་ཡིན། ཨ་ནི་ཡང་འདིའི་ནང་ལོགས་ལ་ཡང་ངེད་ཀྱི་བཤད་སྟངས་འགྲིག་མ་འགྲིག་ད་འདི་འདྲ་བྱུང་ཡོད་ན་ནི་དགོངས་འགལ་མེད་པ་ཞུ་ར། ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། འོ་འདྲ་འགྲོ་བྱས་ཡིན། ཨ་ནི་འོ་འདི་ཕྱུ་པ་འདི་ལ་ར། ཨ་ནི་འདི་ཕྱུ་པ་འདི་ད་ལྟ་ངའི་ཁྱོ་ག་གི་ཨ་ཅག་དང་ཨ་ནི་མི་གའི་ཁྱོ་ག་ཨ་ཅག་གི་ད་ལྟ་སྐྱེ་དམན་དང་ཁོང་ཚོ་གི་སྙིང་རྗེ་མི་གའི་ལྷོ་ཕྱོགས་ནས་བདམས་འདི་བསྐུར་ཏེ། སྙིང་རྗེ་བོ་ང་འདི་ཚོན་ཁྲ་འདི་ཚོ་དཔེ་སྙིང་རྗེ་བོ་མཐོང་སོང་། ཨ་ནི་བཀའ་དྲིན་ཆེ་ལབ་ཡིན། ཨ་ཅག་བུ་དམ་ཆོས་དང་ཨ་ཅག་རྣམ་རྒྱལ་ལགས། འོ་འདྲ་འགྲོ་བྱས་ཡིན། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་ཡང་འདིའི་ནང་ལོགས་ནས་ཡང་བཤད་སྟངས་མ་འགྲིག་པ་དང་ཡང་ཁ་ཤས་ག་ལབ་དགོས་རེད་ཕོག་པ་དེ་འདྲ་བྱུང་ཡོད་ན་དགོངས་འགལ་མེད། སྤྱིར་བཏང་འདི་ནང་ལོགས་ད་ཕོག་དགོས་ཡ་འདྲ་ག་མེད་བསམ་གྱི་འདུག་ད་ང་རང་བསམ་ཚུལ་དང་ག་ཅི་ལབ་ན་འདི་ང་རང་སབ་སི་ཀ་རའི་བར་གསར་པ་དང་འདི་ཚོ་ལ་ང་འགྲེལ་བཤད་རྒྱག་ཡ་ང་རང་ག་འདྲ་ཡིན་པ་དེ་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་རེད་བསམ་སོང་ར། འོ་འདི་བྱས་ནས་རྒྱ་ནི་གྲོ་སོ། ཚང་མ་ལ་ཚེ་རིང་བཀའ་དྲིན་ཆེ། ཨ་ནི་ཡང་འདི་བརྒྱུད་ནས་ཡང་གསར་པ་ཡིན་ན་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་གནང་། ང་ཚོ་ཞི་བི་ཕོ་འགྲོ་ག་ནང་མི་ལ། ཨ་ནི་till then, bye bye.